བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཏཱ་ལའི་བླ་མའི་གཞོན་སྐྱེས་འགོ་ཁྲིད་ཀྱི་ལས་འཆར་གོ་སྒྲིག་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་ཕྱི་ཟླ་3་པའི་ཚེས་20་ཉིན་མགོན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། མཇལ་ཁ་གྲུབ་མཚམས་སུ་འདི་ག་གསར་འགོད་པས་ཚོགས་པ་དེའི་འགན་འཛིན་གཞོན་པ་ཨན་ཐོ་ནི་ཌི་མེ་རོ་མཆོག་ལ་མཇལ་ཁ་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་སྐབས། His Holiness was really emphasizing the oneness. ༧གོང་ས་མཆོག་གིས་གཙོ་བོ་མི་ཚང་མ་ཆོས་དང་རིག་གཞུང་། མི་རིགས་ལ་སོགས་པའི་ཁྱད་པར་དབྱེ་མེད་ཀྱིས་མི་ཡིན་པ་གཅིག་མཚུངས་ཀྱི་འདུ་ཤེས་འཛིན་ཏེ། ང་ཚོ་ཚང་མས་མཉམ་རུབ་ཀྱིས་གོ་ལ་སྤྱི་ཡི་འགན་འཁུར་ལེན་དགོས་པ་དང་། ཐོག་མར་སྐྱེ་བ་ནས་བཟུང་ཚང་མ་ཨ་མའི་བྱམས་བརྩེ་ལ་བརྟེན་ནས་འཚོ་བ་གཅིག་པ་ཡིན་པ་དྲན་དགོས་པ་དེ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། ཏཱ་ལའི་བླ་མའི་གཞོན་སྐྱེས་འགོ་ཁྲིད་ཀྱི་ལས་འཆར་དེ་བཞིན་ཐོག་མ་ཕྱི་ལོ་2010་ནང་གོང་ས་མཆོག་གི་དགོངས་གཞིའི་འོག་དབུ་འཛུགས་གནང་ཡོད་པ་དང་། ཚོགས་པ་དེ་ནི་གསར་དུ་ཐོན་བཞིན་པའི་སྤྱི་ཚོགས་ཀྱི་འགོ་ཁྲིད་དང་གསར་གཏོད་པ་ཚོར་འབྱུང་འགྱུར་མི་རབས་མང་པོའི་འགྲོ་བ་མི་དང་གོ་ལ་འདིའི་ཞི་བདེ་དང་མཐུན་སྒྲིལ་བཟོ་ཐབས་ཆེད། ས་ཕྱོགས་གང་སར་ནས་སློབ་གཉེར་བ་ཚོར་ངེས་ཤེས་ཀྱི་ནུས་པ་དང་འབྲེལ་ལམ་གྱི་ནུས་པ། གཞན་གཅེས་འཛིན་གྱི་བློའམ་གཞན་ལ་བཅངས་པའི་སྙིང་རྗེ་དང་བྱམས་པ་ལ་སོགས་པ་བསྐྲུན་ཐབས་ཀྱིས་ལོ་འཁོར་མོར་དྲ་རྒྱའི་ཐོག་དེ་དག་གི་སློབ་ཚན་སྦྱོང་བརྡར་སྤྲད་ཀྱི་ཡོད་པའི་ཚོགས་པ་ཞིག་ཡིན་པ་རེད་འདུག་ལ། ཚོགས་པ་འདིའི་ལས་གཞི་དེ་བཞིན་ཕྱི་ལོ་2021་ནས་ཨ་རིར་རྟེན་གཞི་བྱས་པའི་ཀོ་ལོ་ར་ཌོ་དང་སི་ཊན་ཧྥོརޑ། ཝར་ཇི་ནི་ཡ་གཙུག་ལག་སློབ་གཉེར་ཁང་གི་ལས་གཞིའི་ནང་གཏན་འབེབས་བྱས་ཡོད་པ་དང་། We have a program called the Dalai Lama Fellows Program between ང་ཚོའི་དམིགས་ཡུལ་ལ། ལས་གཞི་ནང་འཛུལ་ཞུགས་གནང་མཁན་རྣམས་ལ་བྱམས་པ་དང་སྙིང་རྗེ་ལྡན་པའི་འགོ་ཁྲིད་བསྐྲུན་ཐབས་དང་། གཙོ་བོ་གོང་ས་མཆོག་གི་དགོངས་པ་བཟང་པོ་དེ་དག་ཁོང་རྣམ་པའི་སོ་སོའི་ཕྱག་ལས་ནང་ལག་བསྟར་བྱེད་ཐུབ་པའི་ཆེད་དུ་དམིགས་ཀྱི་ཡོད་པ་རེད། མ་ཟད། དེ་རིང་གི་མཇལ་ཁ་ང་རང་གི་ཆེད་ཧ་ཅང་གི་བཟང་པོ་བྱུང་ལ། གོང་ས་མཆོག་གིས་མི་ཚང་མ་གཅིག་མཚུངས་ཡིན་པ་ནན་བརྗོད་གནང་སོང་། དེ་བཞིན་ལས་གཞི་འདིའི་ནང་མཉམ་ཞུགས་བྱས་མྱོང་མཁན་བྷི་རི་ཊ་ནི་རི་ཆར་ཌི་སན་ལགས་ལ་ལས་གཞི་འདིས་ཁོང་གི་མི་ཚེ་ལ་ཁྱད་པར་ཇི་ལྟར་གཏོང་ཚུལ་གྱི་ཐད་ལ་བཅར་འདྲི་ཞུས་པར། This fellowship has changed my work because I སྤྱིར་ང་ཚོའི་སྤྱི་ཚོགས་ཡར་རྒྱས་གཏོང་རྒྱུའི་ཕྱག་ལས་གནང་སྐབས། ང་ཚོ་ཕལ་ཆེ་བས་ཡར་རྒྱས་ཇི་ཙམ་འགྲོ་མེད་ལ་འབད་ཀྱི་ཡོད་ཀྱང་། ཏཱ་ལའི་བླ་མའི་གཞོན་སྐྱེས་འགོ་ཁྲིད་ཀྱི་ལས་འཆར་ནང་མཉམ་ཞུགས་བྱས་རྗེས། གཙོ་བོ་ལས་ཀ་འདི་ལྟར་བྱེད་སྐབས་སོ་སོའི་སེམས་ནང་བྱམས་པ་དང་སྙིང་རྗེ་སྒོམ་ནས་བྱེད་དགོས་གལ་སྐོར་རྟོགས་པ་དང་། ང་རང་ཡང་དུས་དེ་ནས་བཟུང་སོ་སོའི་རོགས་པ་བྱེད་སའི་ཡུལ་དེར་བརྩེ་བའི་ངང་རོགས་པ་བྱེད་བཞིན་ཡོད། གཞི་རྩའི་ཐེངས་འདིའི་ཏཱ་ལའི་བླ་མ་གཞོན་སྐྱེས་འགོ་ཁྲིད་ཀྱི་ལས་འཆར་ནང་ད་བར་མཉམ་ཞུགས་གནང་མཁན་གྱི་ཚོགས་བཅར་བ་40་ལྷག་བཞུགས་སྒར་ལ་ཕེབས་ཡོད་པས། ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་གི་ནང་ད་རིང་གི་མཇལ་ཁའི་སྐབས་གོང་ས་མཆོག་དང་གྲོས་བསྡུར་བྱུང་བའི་འགོ་ཁྲིད་ལ་བྱམས་པ་དགོས་ངེས་ཀྱི་ཐད་ལ་གླེང་མོལ་ཞེས་པ་ཞིག་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་ལྷན་དུ་གྲོས་མོལ་ཚོགས་འདུ་ཞིག་ཉིན་གཉིས་ཀྱི་རིང་ཚོགས་གནང་གི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན།